ལོ། རྣམ་པ་ཚང་མ་ལོ་བཀྲ་ཤིས་བདེ་ལེགས། ད་ལྟ་ངས་རྣམ་པ་ཚོ་ལ་ནི་གཟུགས་འབུལ་ཞུ་བཞིན་པའི་ལྟད་མོ་དེ། སྲིད་ཞིའི་བཀྲ་ཤིས་ཆེ་ཤེས་ལྟེ་གནས་ཁང་ནང་ལོགས་རེད། འདི་བྱས་པ་ཡིན་ན་དེ་རིང་ནི་སྤྱི་ཟླ་7པའི་གི་ཚེས་པ་18ཆགས་བསྡད་ཡོད་རེད། དེ་ནས་དགོང་དག་ཆུ་ཚོད་8པ་ལ་རེད། 8པ་ནས་9པ་བར་དེ། ཨ་ནི་ཕྲུ་གུ་དེ་ཚོ་གིས་ད་ཅིག་རྩེད་མོ་རྩེ་དང་རྩེ་བཞིན་པ་རེད། རྩེད་མོ་དེ་ཡང་ཅིག་བོད་ཡིག་གི་རྩེད་མོ་ཞིག་ཆགས་བསྡད་ཡོད་རེད། འདིའི་ནང་ལོགས་བོད་ཡིག་གི་རྩེད་མོ་དེ་ད་ནམ་རྒྱུན་བྱས་པ་ཡིན་ན་རྒྱ་གར་ནང་ལོགས་སྡོད་མཁན་བྱས་པ་ཡིན་ན། རྒྱ་གར་ནང་ལོགས་ལ་ཏམ་བུ་ལ་ཟེར་ཡས་ཀྱི་རྩེད་མོ་ཞིག་རྩེ་ཡས་ཡོད་བ། འོ་དེའི་རྩེད་མོ་དེ་ནི་ཅིག་བོད་ཡིག་རང་སྐོར་ལ་ནི་རྩེ་ཡས་ཡོད་རྒྱུ་གི་དེ་འདྲའི་གི་ད་ཅིག་རྩེད་མོ་ཞིག་བཟོ་བཞག་ཡོད་རེད། དེ་ཡང་ནི་ཅིག་བོད་ཡིག་དེ་ད་ཚ་ནི་ཅིག་ཀ་ཁ་ག་ང་དང་དེ་འདྲའི་གཅིག་པོ་མ་ཡིན་པ་བྱས། བོད་ཡིག་གི་ནང་ལོགས་ལ་མིང་ཚིག་མང་པོ་ཞིག་ནི་བསྡུ་བཞག་ཡོད་རེད། འདིའི་ནང་ལོགས་ལ་མིང་ཚིག་ཧ་ཅང་གི་མང་པོ་ཡོད། འདི་སྔོན་མ་ད་ཅིག་ཉིས་སྟོང་ག་ཚོད་རེད། 2022སྐོར་ལ་ནི་ང་ཚོ་འདི་གསར་དུ་བཟོས་རྒྱུ་གི་ནི་ཅིག་རྩེད་མོ་ཞིག་རེད། འདི་ད་ད་ལྟ་བར་དུ་ནི་རྩེད་མོ་ང་ཚོ་ཡ་དེ་སློབ་གྲྭའི་སྐབས་སུ་ད་བར་དེ་རྩེད་མོ་རྩེ་དགོས་རེད། རྩེད་མོ་དེ་ཧ་ཅང་གི་ཡག་པོ་འདུག་ཨ་ནི་གཅིག་ནས་ཕྲུ་གུ་དེ་ཚོ་ཉམས་མྱོང་མེད་པ་བྱས། གཉིས་ནས་ནི་ཅིག་རྩེད་མོ་དེ་རྩེ་བ་ཡིན་ན་ཕྲུ་གུ་དེ་ཚོ་གི་ཀློག་རྩལ་རེད། ཡི་གེ་ངོ་ཤེས་ཡ་རེད། ཡི་གེ་ཨ་ནི་ཀློག་འདོན་ཡ་རེད། ཡི་གེ་གི་དག་ཆ་རེད། ཨ་ནི་བོད་སྐད་ཡར་རྒྱས་འགྲོ་ཡ་རེད། ཨ་ནི་ཚང་མ་ལ་ཧ་ཅང་གི་ཕན་པོ་འདུག་དེ་ནས་ཡིན་ག་ཚོད་ང་ཚོ་གི་འདི་རྩེད་མོ་དེ་མཚམས་མཚམས་ལ་འདུག་སེ་བྱས་ནས་ཕྲུ་གུ་དེ་ཚོ་ལ་བསྟན་དང་བསྟན་བཞིན་པ་ཡིན། ད་ལྟ་ཨ་ནི་ཅིག་རྩེད་མོ་རྩེ་དུས་ག་ཚོད་ཕྲུ་གུ་དེ་ཚོ་གི་སྤྲོ་སྣང་ལྡན་པའི་སྒོ་ནས་ཨ་ནི་རྩེད་མོ་རྩེ་དང་རྩེ་བཞིན་པ་རེད། ཨ་ནི་ཅིག་ཕྲུ་གུ་ཁ་ཤས་མཉམ་དུ་ཡང་ཅིག་དགེ་རྒན་ཚོ་གི་མཉམ་དུ་ལ་ཕྲུ་གུ་དེ་ཚོ་ལ་ཡང་ཅིག་ཕྲུ་གུ་ཀློག་མ་ཤེས་མཁན་དང་དེ་འདྲ་ཡོད་ཡིན་ན་ཁོ་ཚོ་ལ་མཉམ་དུ་ཨ་ནི་ཅིག་ག་རེ་ཟ་ལབ་ཀི་ལབ་ཀི་བྱས་ནས་ཨ་ནི་ཀློག་དང་ཀློག་བཞིན་པ་རེད། དེ་ནས་ད་དེའི་རྩེད་མོ་དེ་རྩེ་སྟངས་འདྲ་བོ་ཆ་བཞག་པ་ཡིན་ན། ད་ཅིག་ཕྲུ་གུ་དེ་ཚོ་གི་ཡག་པོ་ངོ་ཤེས་ཡ་དང་ནི་ཡི་གེ་དེ་ཚོ་ཡག་པོ་ཧ་གོ་ཡ་ཆེད་དུ་ལ་ཨ་ནི་ལྟད་མོ་དེ་ཨ་ནི་ཅིག་ང་ཚོ་ཡི་གེ་ལྟད་མོ་དེ་ཚོ་སྒང་ལ་ཨ་ནི་ཆེན་པོ་བྱས་ནས་དེའི་ནང་ལོགས་ལ་ཨ་ནི་བོད་ཡིག་རེ་རེ་བྱས་ནས་བཞག་ཡ་བྱས་ནས་ཨ་ནི་ང་ཚོ་སྟོན་དང་སྟོན་བཞིན་པ་རེད། དེ་ནས་ད་ཅིག་རྩེད་མོ་དེ་རྩེ་བའི་སྐབས་སུ་ཨ་ནི་ཅིག་སོ་སོ་ཡོད་དེ་ནི་འཐབ་ཡ་དང་དེ་འདྲ་ཡོད་རེད། ཨ་ནི་ཅིག་ཡང་ཁ་ཤས་ལ་ཡང་ཅིག་དཔེ་ཆ་སྒོར་མོ་100 200 300དེ་འདྲ་ཅིག་སྤྲད་དགོས་རེད། དེའི་དཔེ་ཆ་དེ་དཔེ་ཆ་དངོས་གནས་དེ་མ་རེད། ཡང་ཅིག་དཔེ་ཆ་རྫུན་མ་དེ་ཆགས་བསྡད་ཡོད་རེད། དེ་ནས་ད་ཅིག་ད་འདི་གི་ཡ་དེ་སློབ་གྲྭའི་སྐབས་སུ་ཕྲུ་གུ་དེ་ཚོ་ལ་ནི་དཔེ་ཆ་རྫུན་མ་དེ་སྤྲད་ཡ་མང་པོ་ཅིག་ཡོད་རེད། གཅིག་ནས་སྐྱོད་པ་རེད། གཉིས་ནས་ཡི་གེ་གི་ཡི་གེ་ཀློག་སྟངས་དང་སློབ་གྲྭའི་གི་སྒྲིག་གཞི་བཟོ་སྟངས་དང་ཨ་ནི་ཀློག་རྩལ་འགྲན་བསྡུར་དང་ཨ་ནི་རྩེད་མོ་འགྲན་བསྡུར་དང་ཨ་ནི་ཅིག་ནམ་རྒྱུན་ནས་ཕྲུ་གུ་གི་སྐྱོད་པ་ཁུར་སྟངས་རེད། ཨ་ནི་དེ་ཚོ་ལ་ལྟ་གི་ལྟ་གི་བྱས་ནས་ང་ཚོ་གི་དེ་ཕྲུ་གུ་དེ་ཚོ་ལ་ཨ་ནི་བརྒྱ་ཆ་འདྲ་བོ་སྤྲད་གི་སྤྲད་གི་བྱས་ནས་ཨ་ནི་དཔེ་ཆ་རྫུན་མ་དེ་སྤྲད་དགོས་རེད། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ཅིག་ཕྲུ་གུ་ཁ་ཤས་ཅིག་ཡི་གེ་ཡག་པོ་ཀློག་མ་ཤེས་པ་ཡིན་ན་ཡང་ཕྲུ་གུ་ཁ་ཤས་ཅིག་སྐྱོད་པ་ཡག་པོ་ཡོད་པ། ཨ་ནི་ཅིག་ཡང་ཅིག་སྐྱོད་པ་ཡག་པོ་དང་ཡི་གེ་ཀློག་རྩལ་དེ་འདྲའི་ཡག་པོ་མེད་པ་ཡིན་ན་ཡང་ཅིག་ཡོད་ཕྲུ་གུ་དེ་ཚོ་རྩེད་མོ་ལ་ཡག་པོ་ཡོད་ཡ། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ཅིག་རྣམ་པ་འདྲ་མིན་སྒོ་ནས་ཕྲུ་གུ་དེ་ཚོ་གི་དཔེ་ཆ་དེ་རག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་དཔེ་ཆ་དེ་ཁྱེར་བྱས་ག་རེ་བྱེད་དགོས་རེད་ཟེར་ན། ཨ་ནི་མཚམས་མཚམས་ང་ཚོ་གི་ཨ་ནི་ཅིག་ཕྲུ་གུ་ཚོ་ལ་རྔན་པ་ཟ་ཡག་གི་ཚོང་ཁང་སྒོ་ཕྱེ་གི་ཡོད་རེད། དེ་འདྲའི་ཚོང་ཁང་ལ་ཆ་བཞག་པ་ཡིན་ན་ཚོང་ཁང་དེ་ད་ཅིག་དེ་དངོས་གནས་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རིན་མེད་ཀྱི་ཚོང་ཁང་ཞིག་ཆགས་བསྡད་ཡོད་རེད། ད་དེ་དངོས་གནས་རིན་མེད་ཀྱི་ཚོང་ཁང་ཟེར་དེ་ཧ་ཅང་གི་ཡང་ཅིག་རྣམ་པ་ཚོས་ད་ལྟ་མ་གཏོགས་ཕལ་ཆེར་ཅིག་བྱས་ན་རིན་མེད་ཀྱི་ཚོང་ཁང་ཞིག་ནང་ལ་ཅ་ལག་ཉོ་ཉོ་ཡོད་ན་མེད་ན་ཧ་གོ་མ་སོང་ར། དེ་འདྲ་ཡིན་དུས་སྐབས་སུ་དཔེ་ཡག་པོ་འདུག་ཨ་ནི་ཕྲུ་གུ་དེ་ཚོ་དེའི་ནང་ལོགས་ནས་ཡང་ཅིག་སོ་སོའི་གི་ག་རེ་ཟ། སོ་སོ་དགའ་ཤོས་ཀྱི་ད་ཅིག་དེའི་ནང་ཡོད་རྒྱུ་གི་རྔན་པ་ཚོ་ཡང་ཅིག་ཉོ་ཡག་དང་ཡང་མཚམས་མཚམས་མ་གཏོགས་ཡོད་ཅིག་རྔན་པ་ཡོད་མ་རེད། ཡང་ཕྲུ་གུ་ཚོར་རྔན་པ་སྟེར་ཡག་མང་དྲགས་སོང་ན་ཕྲུ་གུ་ན་ཡག་དང་ཕྲུ་གུ་གི་འཕྲོད་བསྟེན་དང་ཨ་ནི་ཚང་མ་ལ་ཡང་ཅིག་བསམ་བློ་ཞིག་བཏང་དགོས་རེད་བ། དེ་འདྲ་ཡིན་དུས་སྐབས་སུ་ཨ་ནི་ཚོང་ཁང་ནང་ལོགས་ནས་རྔན་པ་བཙོང་ཡག་དང་དེ་ཚང་མ་དེ་རིན་མེད་བྱས་ནས་ཨ་ནི་ཕྲུ་གུ་ཚོར་བཙོང་གི་ཡོད་རེད། དེ་ཚོ་ཚང་མ་འགྲོ་སོང་ཚང་མ་དེ་ཨ་ནི་གྲྭ་ཚང་རིན་པོ་ཆེ་སེར་བྱེས་མཁས་སྙན་གྲྭ་ཚང་གིས་ཨ་ནི་འགྲོ་སོང་བཏང་གི་ཡོད་རེད། ཨ་ནི་རིན་མེད་བྱས་ནས་ཕྲུ་གུ་ཚོར་བཏང་གི་ཡོད་རེད། དེ་ནས་ད་འདིའི་འོག་ལ་ངས་རྣམ་པ་ཚོ་ལ་ཨ་ནི་ཅིག་བརྙན་གྱི་ནང་ལོགས་རྣམ་པ་ཚོ་བལྟས་པ་ཡིན་ན་ཨ་ནི་ཏན་ཏན་ཧ་གོ་གི་རེད་བསམ་གྱི་འདུག་ཨ་ནི་དེའི་ནང་ལོགས་ལ་ཚོང་ཁང་ནང་ལ་ག་འདྲས་བཙོང་གི་ཡོད་མེད་ག་རེ་བྱེད་ཀྱི་ཡོད་མེད་ཚང་མ་ཡོད་རེད། རྣམ་པ་ཚོ་དེ་ནང་ཟུར་གི་ཟུར་གི་གནང་རོགས་གནང་། དེ་ནས་ངས་དེ་འོག་ལ་ཨ་ནི་འགྲེལ་བཤད་མ་རྒྱག་བྱས་ཕྲུ་གུ་དེ་ཚོ་གིས་ཨ་ནི་རྣམ་འགྱུར་ག་འདྲ་ཞིག་སྟོན་གྱི་འདུག་རྣམ་ཕྲུ་གུ་དེ་ཚོ་གིས་ཨ་ནི་ཕྲུ་གུ་དེ་ཚོ་ལ་ཚོར་བ་ག་འདྲ་ཞིག་འདུག་ཨ་ནི་དེ་རྣམ་པ་ཚོ་ལ་སྐད་དང་ཨ་ནི་ཚང་མ་བྱས་ནས་རྣམ་པ་ཚོ་བཞག་གི་ཡིན། དེ་ཡག་པོ་ཞིག་གཟིགས་རོགས་གནང་། སྙན་གྲགས། གཙང་པ། ཕུལ་ཧའུ་སི་བཀྱག་ཚར་སོང་། ཨོ་ཁེ། ཕུལ་ཧའུ་སི་ལ་མི་གསུམ་བསྡད་ཡོད། ཕུལ་ཧའུ་སི་ལ་མི་གསུམ་བསྡད། ཡ་ད་ང་ཚོ་དེ། ཨོ་ཁེ། ཡ་ཡིན་ད་ཕུལ་ཧའུ་སི་ལ་མི་ཁ་ཤས་ཡིན་ད་ཆུ་ཚོད་9་པ་བར་དུ་ཡིན་ད་ལོ་ཆུ་ཚོད་9་པ་བར་དུ་ང་ཚོ་ཕུལ་ཧའུ་སི་ག་ཚོད་ཡོད་ན་ད་ཆུ་ཚོད་ད་ཉན་པ་ཆུ་ཚོད་9་པ་ཟིན་པ་དང་ཨ་ནི་ལོག་པ་ཡིན་ད། ག་ཤུ་ག་ཤུ། ད་ཕྲུ་གུ་གཉིས་ལ་གོ་སྐབས་ཡོད། ཕྲུ་གུ་གཉིས་ལ་ཕྲུ་གུ་གཉིས་ལ་ཤུགས་རྒྱབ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 ། ག་ལ་ག་གྲ་གི་གུ་གྲི་ག་གྲི། ན་ག་ན་གྲི་ན། གྲི་ན། ཨོ་ད་འདིའི་འོག་ལ་ནི་ཕྲུ་གུ་ཚོ་ཡང་ཅིག་དགོང་དག་རྩེད་མོ་ཚར་ནས་ཆུ་ཚོད་9་པའི་རྗེས་ལ་ནི་ད་ལྟ་ང་ཚོ་རིན་མེད་ཀྱི་ཚོང་ཁང་ནང་ལོགས་ལ་ནི་ཅ་ལག་ཉོ་ཡས་ཀྱི་གྲ་སྒྲིག་བྱས་དང་བྱེད་བཞིན་པ་རེད། རྒན་ལགས་ཚོ་ཡང་ཅིག་ཕྲུ་གུ་ཚོ་ལ་ཡང་ལྟ་རྟོག་བྱེད་ཀྱི་བྱེད་ཀྱི་བྱས་ནས་འདུག་བྱས་ནས་ཨ་ནི་རྔན་པ་བཙོང་དང་བཙོང་བཞིན་པ་རེད་བཞག་འདུག་གང་ཡིན་ཞུས་པ་ཡིན་ན་ཡང་ཕྲུ་གུ་ཁ་ཤས་ཀྱིས་ཡང་ཅིག་རྔན་པ་མང་པོ་གཅིག་གིས་རྔན་པ་མང་པོ་ཉོ་བ་ཡིན་ན་ཡང་ཁོ་ཚོ་ཅིག་གཟུགས་པོ་མ་བདེ་བ་དང་དེ་འདྲ་བྱུང་ན་ཡག་པོ་མི་འདུག་དེ་འདྲ་ཡིན་དུས་ག་ས་ཨ་ནི་ཅིག་ཕྲུ་གུ་ཚོ་ལ་ལྟ་གི་ལྟ་གི་བྱས་ནས་ཨ་ནི་ཕྲུ་གུ་རེ་རེ་ལ་ཨ་ནི་ཅིག་རྔན་པ་ཚད་བཀག་ཡོད་པའི་ཐོག་ནས་ཨ་ནི་ཕྲུ་གུ་ཚོ་ལ་བཙོང་དང་བཙོང་བཞིན་པ་རེད་ཤག་ཟེར་ནས་རྣམ་པ་ཚོ་ཞུ་ཡ་ཡིན། འདི་ཨ་ནི་དཔེ་ཆ་དེ་ཚོ་ཚང་མ་ཕྲུ་གུ་ཚོ་ལ་ཡི་གེ་ཀློག་ཡ་རེད། ནམ་རྒྱུན་སྤྱོད་པ་གོ་རྟོགས་རེད། དེ་ཚོ་ལྟ་གི་ལྟ་གི་བྱས་ནས་ཨ་ནི་ཕྲུ་གུ་ཚོ་གི་རག་ཡ་གི་དཔེ་ཆ་ཆགས་བསྡད་ཡོད་རེད། ཨ་ནི་ད་རྣམ་པ་ཚོ་འདི་གང་འོག་ལ་རྣམ་པ་ཚོ་ཆུ་བསུ་བ་ཨ་ནི་ཕྲུ་གུ་ཚོ་གི་ཡང་ཅིག་བོད་སྐད་སྒང་ནས་ཨ་ནི་ཅིག་ཅ་ལག་ག་རེ་དགོས་ཀྱི་ཡོད་མེད་དང་དེ་ཚོ་ཨ་ནི་གསུང་གི་གསུང་གི་བྱེད་ཀྱི་འདུག་ཨ་ནི་དཔེ་ཡག་པོ་འདུག་ད་ག་རེ་དགོས་དེ་དེ་ནི་མང་པོ་ཁྱོད་ད་ནི། ཆོ་ག་ག་ཚོད་རེད། ཆོ་ག་ག་ཚོད་རེད། འདི་30། 30 ཁི་སི་30། ཉུང་མེད། ཆིན་ཅི་ཡ་འདི་ཚང་མ་གཅིག་པ་རེད་ནི།